ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་ང་ད་ད་ལྟ་ཁ་ས་འདི་གི་ནང་ང་ཁ་ས་ད་ལྟ་ཇ་པན་ལ་འགྲོ་ཡ་གི་བི་ཟ་པྲོ་སེ་སི་དང་ཨེ་འདི་ད་ཁ་ལོར་འགོ་བཙུགས་ནས་བྱས་ནས་ནི་ཕ་ད་བི་ཟ་རྒྱག་ང་འགྲོ་ད་ཨེ་འདི་བི་ཟ་པྲོ་སེ་སི་འོ་དེ་ཆ་ཚང་སྐོར་ལ་ང་དེ་ངས་འོ་དེ་ག་བརྙན་ཐུང་བཟོ་བཟོ་བསམ་ས་ར་ཡ། ཨ་ནི་ཡང་ང་ལྡི་ལི་ཡོད་མ་ར། ཨ་ནི་ཤུ་གུ་དེ་ཚོ་པུ་ར་ཤུ་གུ་ཚང་མ་དེ་ལ་ཡོད་དུས་ཙམ་པ་ནི་ང་བཟོ་ཡ་རག་མ་སོང་ར། ད་ང་ད་ལྟ་དེ་ལ་ལྡི་ལི་ལ་མ་རང་ཅག་སླེབས་ཡིན་པ། ཨ་ནི་ང་གི་ཤུ་གུ་དེ་ཚང་མ་ད་ག་རེ་ང་རང་ག་རེ་ཧ་གོ་རྒྱུ། ང་རང་ག་འདྲ་འགྲོ་ཡོད་མེད་དང་ང་རང་ག་རེ་ཧ་གོ་རྒྱུ་དེ་ཨ་ནི་ང་ཡི་ལའོ་བསམ་ས་ར་ཡ། ཨ་ནི་ག་ལོར་རྗེས་མ་ད་ཁ་ཤས་ལ་ང་ཡི་གི་ག་རེ་ཀོ་མེན་ནང་ལ་བི་འོ་དེ་སྐོར་ལ་ལབ་རོགས་ཞིག་ད་ལབ་ས་ཡ། ཨ་ནི་ང་ད་ཁྱེད་རང་ཚོ་ལ་ག་ལོར་ད་ཨིན་ཕོར་མེ་ཤན་ག་རེ་ལབ་ནས་ད་དེ་ཚོ་ཕན་ཐོགས་རེ་བ་ཡོད་ར། ང་ཡི་བྱས་ད་ངས་ད་ག་ལོར་དེབ་ག་ལ་དེ་བྲིས་ཡིན་ར་ཡ། འོ་དེ་ད་ལའོ་བསམ་སོང་། ཨ་ནི་དང་པོ་ཉིད་ལ་ཡ་ཁ་ས་ང་ཚོ་ཨེ་འདི་ད་མང་ཆེ་ཧ་གོ་ཡོད་ཀྱི་ཅིག་ཤི་ན་ཡ་ང་ཚོ་ཁ་ས་ཕྱི་རྒྱལ་འགྲོ་ཡ་ཡིན་ན་ཡ་ད་ཕྱི་རྒྱལ་ག་པར་འགྲོ་ཡ་ཡིན་ན་ཡིན་རེད་ད། ཨེ་འདི་བེང་ཀོག་དང་ཐའི་ལེན་ང་འདི་ངོས་བེང་ཀོག་འགྲོ་ར། ང་ཚོ་འགྲོ་དུས་ཙམ་པ་ལ་ཨེ་འདི་རི་ཊརན་བི་ཟ་ཞུ་དགོས་རེད་ད་ཡ། ཨ་ནི་གལ་སྲིད་ཉི་མ་14ལས་ཁྱོད་རྒྱ་གར་གྱི་ཕྱི་ལོགས་ཉི་མ་14ལས་མང་ང་འགྲོ་ཡ་ཡིན་ན་མང་ང་བསྡད་ཡ་ཡིན་ན་ཨ་ནི་ཨེག་ཛིཊ་པར་མིཊ་ད་ཨ་ནི་རི་ཊརན་བི་ཟ་དེ་གཉིས་ཀ་ལེན་དགོས་རེད་ད་ར། གཞན་པ་ཡང་ཉི་མ་14གི་ནང་ལོགས་རང་ལ་སླེབས་ཡ་ཡིན་ན་ཨ་ནི་ག་ཡ་མ་རེད། རི་ཊརན་བི་ཟ་གཅིག་པུ་ཡིས་འགྲིག་གི་རེད་ཡ། འདི་ག་ལ་རི་ཊརན་བི་ཟ་དེ་ལོ་གཅིག་ཝེ་ལི་ཌི་ཊི་ཡོད། ལོ་གཅིག་ཝེ་ལི་ཌི་ཊི་ཡོད་དུས་ཙམ་པ་ལ་ཨ་ནི་སོ་སོ་ཡང་འཆར་གཞི་འགྲོ་ཕྱི་རྒྱལ་འགྲོ་ཡ་ད་ཨེ་འདི་ཡར་མར་ཁྱམས་ཁ་འགྲོ་ཡ་འགྲོ་ཨེ་འདི་འཆར་གཞི་འགྲོ་ཡོད་ན་ཨ་ནི་སོ་སོ་སྔོན་ནས་ཞུས་བཞག་ན་འགྲིག་གི་རེད་ཡ། འདི་རི་ཊརན་བི་ཟ་ཞུ་ཡ་ལས་སླ་པོ་རེད། འདི་ག་ལ་ལོ་གཅིག་ཝེ་ལི་ཌི་ཊི་ཡོད་དེ་ནི་རྗེས་ནས་ཡང་ཧོབ་ཏེ་མེད་ལ་འགྲོ་ཡ་ཆ་ཆ་ཡང་རི་ཊརན་བི་ཟ་མ་སླེབས་འགྲོ་ཕྱི་ཕྱིན་འོ་དེ་ག་པྲོ་སེ་སི་ཁོ་རང་ལ་བདུན་ཕྲག་གཅིག་ཙམ་འགོར་གྱི་འདུག་ཡ། ཨ་ནི་འོ་དེ་གི་ག་ལོ་རེད། སྔོན་ནས་ཞུས་བཞག་ན་ཡག་པོ་ཡོད་བསམ་གྱི་འདུག་ར་ཡ། ཨ་ནི་རི་ཊརན་བི་ཟ་དེ་ང་ཚོ་ད་ང་ཡིན་ན་ང་རྡ་རམ་ས་ལ་དེ་ཡོད་ཙང་ཨ་ནི་ཞུ་ས་དེ་རྡ་རམ་ས་ལ་ནས་ཞུས་ར། དེ་ལ་རི་ཊརན་བི་ཟ་ལ་ག་རེ་ག་རེ་དགོས་འདུག་ལབ་ན། ང་ཡི་དེ་ལ་གཅིག་ན་ང་ཡི་པར་བཞག་ར། ང་དེ་གི་ཐེངས་མ་གཅིག་པར་རྒྱག་ཡིན་བསམ། འོ་དེ་བཞག་ར་ཡ། ཨ་ནི་དེ་ནང་ལོགས་ལ་སོ་སོ་གི་ཨའི་སི་པར་བྱས། ཨའི་སི་ཨ་ནི་རང་བཙན་ལག་དེབ་སོ་སོ་གི་རང་བཙན་ལག་དེབ་དེབ་ལྗང་གུ་འགྲོ་ཅོ། འོ་དེ་པར་བྱས་ས་ཡ། ཨ་ནི་མཉམ་དུ་ལ་འདི་དགོས་འདུག་གལ་སྲིད་སོ་སོ་གི་ད་ཡང་ན་ཧོ་ཊེལ་བུ་ཀིང་བྱེད་རྒྱུ་ཡང་ན་ཕ་ལའིཊ་བུ་ཀིང་ཕ་ལའིཊ་ཚུད་ཡོད་མེད་ཧ་མ་ས་ཡིན་ན་ཧོ་ཊེལ་བུ་ཀིང་བྱེད་རྒྱུ་ཡོད་ཅིག་དགོས་འདུག་ར། ས་ཆ་ཕར་ག་པར་འགྲོ་ཡ། ཨ་ནི་གལ་སྲིད་ཡང་སོ་སོ་ཨིན་ཝི་ཊེ་ཤན་བཏང་མཁན་འགྲོ་ཡོད་ན། ཨ་ནི་ག་ས་ཨིན་ཝི་ཊེ་ཤན་བཏང་མཁན་ཡ་ཅིག་ཡ་ད་ག་ལོ་ཕྱི་རྒྱལ་དེ་གའི་ཕེབས་ཡ་ཅིག་པཱ་སི་པོར་ཊི་ཅིག་ཀོ་པི་དགོས་འདུག་ཡ། འོ་དེ་ཚོ་ཡ་སབ་མིཊ་བྱེད་དགོས་འདུག་ར། འོ་དེ་སབ་མིཊ་བྱེད་ཚར་བའི་རྗེས་ནས་ཨ་ནི་ས་གནས་ལས་ཁུངས་ཅིག་ཡང་རྒྱབ་གནོན་ཡི་གེ་ཞིག་དགོས་འདུག་ས་གནས་ལས་ཁུངས་ནས་ཡ་ག་ལོ་རེད་སོ་སོའི་བསྡད་ས་གི་ས་གནས་ལས་ཁུངས་འོ་དེ་ནས་རྒྱབ་གནོན་ཡི་གེ་ཅིག་བྱས། འདི་ཚང་མ་འོ་དེ་བྱེད་ཚར་བའི་རྗེས་ནས་ཨ་ནི་དེ་ང་ཚོ་FRO་ལ་ཡ་སབ་མིཊ་བྱེད་ར། སབ་མིཊ་བྱེད་ཨ་ནི་འདི་སྒོར་མོ་500་རེ་ཅིག་སྤྲད་དགོས་རེད་ཡ། ད་གཅིག་བྱས་ན་ལུང་པ་ལུང་པ་ལ་གཅིག་བྱས་ན་གོང་ཁྱད་པར་འགྲོ་ཡོད་ས་རེད། ད་ང་དེ་ཡག་པོ་ཧ་མ་ས་ར་ཡ། གཅིག་བྱས་ན་ལུང་པ་ལུང་པ་ལ་ཁྱད་པར་འགྲོ་ཡོད་ས་རེད་ཡ། ཕལ་ཆེར་ང་འདི་ངས་སྔོན་མ་བེང་ཀོག་འགྲོ་དུས་དང་ད་ལྟ་ཇ་པན་འགྲོ་དུས་ང་གཉིས་ཀས་སྒོར་མོ་500་500་སྤྲད་ཡིན་ཡ། ད་རྒྱ་ནག་རང་ཁོ་རང་ལ་ཡིན་ས་རེད། སྒོར་མོ་500་སྤྲད་དགོས་འདུག་ར། ཨ་ནི་འདི་རྗེས་ལ་ཨ་ནི་མེ་སེ་ཇི་གཅིག་སླེབས། ཕོན་ནང་ལོགས་ལ་སོ་སོ་ཕོན་ནང་མེ་སེ་ཇི་གཅིག་སླེབས་ད་ར་ཡ། ཨ་ནི་ཨི་མེལ་ནང་ལ་ཡི་སླེབས་ཟེར་ཡ། འོ་དེ་སླེབས་ར། ཨ་ནི་པེ་ཤ་སྤྲད་དགོས་འདུག་ར་ཡ། ཨ་ནི་གལ་སྲིད་ཡང་ཁ་ཤས་ཡང་མཚམས་མཚམས་ལམ་སང་འགྲོ་སླེབས་འདུག་ར། ཁ་ཤས་ཡང་མ་སླེབས་ན་ད་ལྟ་ང་ཞིག་ན་ང་ཞིག་སླེབས་ལ་ཏིས་འགོར་ད་ར། ཨ་ནི་ང་བྲེལ་བ་ཡོད་དུས་ཙམ་པ་ལ་ཨ་ནི་ད་ང་ཚོ་ལྡི་ལི་ལ་FRO་ཨོ་ཕིས་ཡོད་ར། འོ་དེ་ལ་འགྲོ་ར། ཨ་ནི་སོ་སོ་གལ་སྲིད་སྐད་ཆ་དྲིས་ན་གི་ང་ཞིག་ཨེ་འདི་ཨེ་འདི་འདི་ངོས་རྒྱང་ཡིན་ང་ད་འགྲོ་རན་འགྲོ་ཡོད་ལ་སྐད་ཆ་དྲིས་ན་ཨ་ནི་ཁོང་ཚོ་གི་ཨ་ནི་ལྟ་ནས་ཡོད། ཨ་ནི་རྗེས་ནས་སང་ཉིན་འདི་ག་རང་འགྲོ་ད་ཨེ་འདི་བར་རོ་ལ་སླེབས་འགྲོ་སོ་སོ་ཆ་འགྲོ་འདུག་ཡ། ང་ཡི་འདི་ངོས་འདི་མ་སླེབས་ཙམ་ང་ཡི་རོགས་པ་ཅིག་བཏང་ཡིན་པ། འོ་བཏང་བའི་ནེག་སི་ཉི་མ་འདིའི་རྗེས་ཉི་མ་འདི་ག་རང་ལ་སླེབས་ཡོད་ཡ་ང་ལ། ད་འོ་དེ་ག་འདྲ་མ་འདྲ་འོ་དེ་ག་རང་ལ་བདུན་ཕྲག་གཅིག་ས་འགོར་གྱི་འདུག་ར་ཡ། ཨ་ནི་འོ་དེ་ལ་ཡ་ར་གལ་སྲིད་ཡ་སོ་སོ་ཨེ་ནས་འགྲོ་ཡ་རྗེས་མ་འཆར་གཞི་ཡོད་ན་སྔོན་ནས་ཞུས་བཞག་ན་ཁེ་བཟང་ར། ད་ང་ད་ལྟ་འདི་ངོས་བྱེད་དུས་ཙམ་པ་ད་ང་ད་ལྟ་ལོ་གཅིག་གང་ཙམ་ར། ད་འདི་ན་ང་འགོ་ནས་ཡ་ཕྱི་རྒྱལ་འགྲོ་ན་ཡི་འགྲིག་གོ་ར་ཡ། ཨ་ནི་ལས་སླ་པོ་ཆགས་ཀྱི་ར་ཡ། སོ་སོ་ག་ལ་ན་ད་སི་ཊེབ་གཅིག་ཚར་ཚར་ར། ཨ་ནི་ད་ད་ལྟ་རི་ཊརན་བི་ཟ་ཞིག་འདི་ཚར་ས། ཨ་ནི་ཇ་པན་ལ་ཡ་ག་ས་ཇ་པན་ལ་ཅིག་འགྲོ་ཡ་དེ་ད་ད་ལྟ་ སོ་སོ་སོ་བརྒྱུད་ནས་འགྲོ་ཡ་ཨེ་འདྲ་ནམ་རྒྱུན་ཊུ་རི་སི་ཊི་བི་ཟ་སྒང་ལ་འགྲོ་ཡ་ཨེ་འདྲ་འགྲོ་ཡ་ད་ང་ད་ལྟ་ཡག་པོ་ཧ་གོ་མེད་ར། ག་ལབ་ན་ང་ཨིན་བི་ཊེ་ཤན་སྒང་ལ་འགྲོ་རྒྱུ་ར། ཨ་ནི་ང་ཨིན་བི་ཊེ་ཤན་སྒང་ལ་འགྲོ་རྒྱུ་ཡིན་དུས་ཙམ་པ་ལ་ཨ་ནི་ང་ཨིན་བི་ཊེ་ཤན་ལ་ཅིག་དེ་ང་ལབ་ར། ཨ་ནི་ཁ་ཤས་ནས་ཡང་པཱ་སི་པོར་ཊི་འགྲོ་ཡིན་ན་ཡང་ཚང་མ་ལས་སླ་པོ་འགྲོ་ལེ། ད་ལྟ་ང་ད་IC སྒང་ལ་འགྲོ་རྒྱུ་རེད་ར། IC སྒང་དེ་ང་ཚོ་རག་ཡ་ཁག་པོ་ར་ཡ། ཨ་ནི་ང་ཨིན་བི་ཊེ་ཤན་སྒང་ལ་འགྲོ་ར་ཡ། ཕ་ནི་ཨིན་བི་ཊེ་ཤན་བཏང་རྒྱུ་རེད། ཨ་ནི་ད་འདི་ལ་ཡང་མང་པོ་འགྲོ་ཤོག་འདུག་ང་ད་ང་ཚོ་སྤུན་ཀྱག་ཡ་ད་ཀ་ཛན་སྤུན་ཀྱག་འགྲོ་དུས་ཙམ་པ་ལ་ནི་ཡང་དེ་རྙོག་དྲ་མང་པོ་རུ་ཆགས་སོང་། ང་ད་ཡ་ཁ་ལོ་ར་ང་ད་ཐེངས་མ་གསུམ་འགྲོ་ཡ་ཡ། ག་ལ་ད་ཐེངས་མ་གཅིག་བྱས་ཡ་གཅིག་ཚང་མི་འདུག་ཕ་ཚང་མི་འདུག་ཨེ་འདྲ་རོ་ལ་ནི་ཡ་ཡ། ཡིན་ན་ཡང་ཁ་ལོ་ར་ང་ལྡི་ལི་སྡོད་དུས་ལྡི་ལི་VFS ཨོ་ཕིས་ལ་ཡ་ཁོ་རང་ཚོ་ད་ལས་ཀ་བྱེད་མཁན་ང་ཚོ་ཡ་སྙིང་རྗེ་ལས་ཀ་བྱེད་མཁན་ཡག་པོ་དཔེ་འདུག་ཡ་ཡ། ཁ་ལོ་ར་དཔེ་སྐད་ཆ་ཡག་པོ་བྱེད་ནི་འགྲེལ་བཤད་འགྲོ་རྒྱག་ཚང་མ་བྱེད་འདུག་ཡ་ཡ། ཕའི་ཀའུན་ཊར་ལ་མ་འགྲོ་མཁན་ཡ་ཁོ་རང་ཚོ་ནང་ལོགས་མི་སྐོར་ར་རྒྱག་བསྡད་མཁན་འདུག་འོ་དེ་ཚོ་ལ་སྐད་ཆ་དྲིས་ན་ཡ་ནི་ཡང་ལ་འགྲོ་འདུག་ཁོ་རང་ཚོ་རང་གི་ཡ་ཡ། ཨ་ནི་ཕྱི་ལོགས་ནས་བང་སྒྲིག་དུས་ཙམ་པ་ལ་ཡ་ཁ་ལོ་ར་བང་གཉིས་འདུག་ཁ་ཤས་ཨེ་ཇེན་སི་བརྒྱུད་ནས་སླེབས་མཁན་དེ་ཚོ་བང་ལོགས་ཀ་དང་ནི་ཡང་སོ་སོ་ཨིན་ཌི་བི་ཇུ་ཨལ་ཡིན་ལབ་ན་སོ་སོ་རང་ང་ཅིག་འདི་ཡིན་ལབ་ན་ཡང་བང་ལོགས་ཀ་འདུག་ར། ཡིན་གཅིག་མིན་གཅིག་བང་རིང་པོ་ཅིག་ཡོད་དགོས་མི་འདུག་འོ་དེ་ཕྱིན་ནས་ཡ་འགྲོ་ར་ཡ། ཨ་ནི་ཁ་ལོ་ར་ཌོ་ཀུ་མེན་ཊི་སི་ད་ཁ་ལོ་ར་སོ་སོ་ག་རེ་ག་རེ་དགོས་འདུག་ལབ་ན་ཡ། པཱ་སི་པོར་ཊི་པར་དགོས་འདུག་ཡ། པཱ་སི་པོར་ཊི་ཡང་ཁོ་རང་ཚོ་ཚད་གཞི་འགྲོ་འདུག་ད་ཡ་ཡ། དེ་ཡང་ཁ་ལོ་ར་གུ་གལ་ནང་ལྟ་ན་བི་འགྲིག་གི་རེད་ཡ། ཁ་ཤས་ཡང་པཱ་སི་པོར་ཊི་པར་རྒྱག་ས་ཨིན་དེ་ལ་བྲིས་ད་ཡ། སའི་ཛི་ཨིན་དེ་པཱ་སི་པོར་ཊི་སའི་ཛི། འོ་དེ་ཆ་ས། ཨ་ནི་ཇ་པན་ན་ཅིག་བི་ཟ་ཞིག་ཕོམ་ཤོག་དགོས་འདུག་ར། ཨ་ནི་ཇ་པན་ན་ཅིག་བི་ཟ་ཕོམ་ཤོག་བྱས། ཨ་ནི་གནམ་གྲུ་ཞིག་བུ་ཀིང་གནམ་གྲུ་ཊི་ཀེ་ཊི་གཏོང་རྒྱུ་དགོས་འདུག་ཡག་ཤོས་མ་ཤོས། ད་འོ་དེ་ད་འདྲ་མིན་ཡིན་ན་ཡིན་འགྲིག་གི་འདུག་ཡ། ཡིན་གཅིག་མིན་གཅིག་དངོས་གནས་མེད་ན་བི་འགྲིག་ཤག་ར། ཨ་ནི་ང་ཚོ་ཞིག་ཊེ་རེ་ཝལ་ཨའི་ཊི་ནེ་རི་དགོས་འདུག་ར། ད་ཊེ་རེ་ཝལ་ཨའི་ཊི་ནེ་རི་ལབ་ན་ཨེ་འགྲོ་ཡ། ཅིག་ཕ་ཇ་པན་ལ་ག་དུས་སླེབས་རེད། སླེབས་ནས་བྱས་ནས་ད་ཚུར་མ་ཡོང་བར་དུ་ཅིག་ག་རེ་ག་རེ་བྱས། ཉི་མ་གཅིག་གཉིས་གསུམ་བཞི་ད་ཉི་མ་ག་ཚོད་བསྡད་ན་བི་ཡ། འོ་དེ་ལ་ག་རེ་ག་རེ་འཆར་གཞི་ཡོད། ཊེ་རེ་ཝལ་ཨའི་ཊི་ནེ་རི་འགྲོ་ཅིག་བཟོ་འདུག་ར། ཨ་ནི་སོ་སོ་ཅིག་6་མན་ཟླ་བ་6་ག་ཅིག་བེང་སི་ཊེ་ཊི་མེན་ཊི་སྟོན་དགོས་འདུག་ཟླ་བ་6་བེང་སི་ཊེ་ཊི་མེན་ཊི་བྱས། ཨ་ནི་ག་ལོ་རེད། ཡ་ད་མེན་ད་འོ་དེ་ཚོ་རེད་འདུག་ར་ཡ། ད་གཅིག་བྱས་ན་ཡང་སོ་སོ་ག་ལོ་རེད། སོ་སོ་ཊེ་རེ་ཝལ་ཨིན་དི་ཊུ་རི་སི་ཊི་སྒང་ལ་ཡིན་ན་མེ་བི་ཡང་འདི་གམ་གི་འགྲིག་གི་ཡོད་ཀྱི་རེད་ཡ། ཡིན་ན་ཡང་ཕ་གི་ལ་ཁོ་རང་ཚོ་ཡང་འགྲོ་ནས་སྐད་ཆ་དྲིས་ཤིག་ད་ར་ཡ། ཁོ་རང་ཚོ་འགྲེལ་བཤད་ད་ཡོད་ཡག་པོ་རྒྱག་འདུག་ཡ་ཡ། ཨ་ནི་ད་ང་གལ་སྲིད་ཨིན་བི་ཊེ་ཤན་སྒང་ལ་འགྲོ་ར་ཡ། ཁྱོད་ཚོ་གལ་སྲིད་ཨིན་བི་ཊེ་ཤན་སྒང་ལ་འགྲོ་བ་ཡིན་ན་ཡ་ཡ། ཨ་ནི་ག་རེ་དགོས་འདུག་ལབ་ན། ཕར་ཕྱོགས་ཨིན་བི་ཊེ་ཤན་བཏང་མཁན་ཡ་ཅིག་ཡ་ཡ་པཱ་སི་པོར་ཊི་ཡ་ཅིག་ཀོ་པི་ཆ་ས། པཱ་སི་པོར་ཊི་ཀོ་པི། ཨ་ནི་ཁོང་ཚོ་ཡ་ཅིག་རེ་སི་ཌེན་སི་སར་ཊི་ཕི་ཀེ་ཊི། རེ་སི་ཌེན་སི་སར་ཊི་ཕི་ཀེ་ཊི་ཆ་ས། ཁོང་ཚོ་གི་ལབ་ན་ད་ལྟ་ཨེ་འདི་རེ་སི་ཌེན་སི་སར་ཊི་ཕི་ཀེ་ཊི་ཡ་ཡ་ཨེ་འདི་གསར་པ་ཅིག་འདུག་དུས་ངས་ང་སླེབས་དུས་ཙམ་པ་ཁོང་ཚོ་གསར་པ་ཅིག་རེད་ས། ཇུ་མི་ཡོ་ཇུ་མི་ནོ་རེད། ཇུ་མི་ཡོ་ཅིག་གང་ཅིག་ལབ། ཁོང་ཚོ་གི་ཇ་པན་གི་སི་ཊི་ཀའུན་སིལ་ནས་པོ་རོ་ཝའིཌ་ཨི་ཤུ་བྱེད་ཀྱི་རེད་ལབ་འདུག་ར། འོ་དེ་ཆ་ས། ཨ་ནི་ཁོང་ཚོ་རེ་སི་ཌེན་སི་སར་ཊི་ཕི་ཀེ་ཊི་ད་འོ་དེ་ཧེ་ཨབ་ཌེ་ཊེཌ་ཝར་ཤན་རེད་འདུག་ར། འོ་དེ་བྱས། ཨ་ནི་ད་ཕ་གི་ཁོ་རང་ཚོ་གི་ད་ཕ་གི་ཨིན་བི་ཊེ་ཤན་བཏང་མཁན་དེ་ཁོ་རང་ལ་ད་ག་རེ་ཨོ་ཕར་བྱས་འདུག་ད་ཨེ་འགྲོ་ཡ་ད་ག་ལོ་རེད། ལས་ཀ་བྱེད་རྒྱུ་ཅིག་ད་འདི་ག་ལོ་ཨེམ་པ་ལོ་ཡི་ཡ་ཅིག་སར་ཊི་ཕི་ཀེ་ཊི་འགྲོ་ད། ཨ་ནི་གཅིག་ཨེ་ལེ་ཊར་ཨོཕ་ཨིན་བི་ཊེ་ཤན། ཁོང་ཚོ་ཡི་ལེ་ཊར་ཨོཕ་ཨིན་བི་ཊེ་ཤན་ཁོང་ཚོ་གི་ད་སུ་སྐད་བཏང་གི་ཡོད། སུ་ཡིན། ག་ཅི་ཡིན། ག་ཅི་སྐད་བཏང་གི་ཡོད། དེ་ལ་ག་རེ་འཆར་གཞི་ཡོད། ཨེ་འདི་ཤོག་བྲིས་ཡོད་རེད་ཁོ་རང་ཚོ། འོ་དེ་ཆ་ས་ཡ། ཨ་ནི་ད་འོ་དེ་ཚོ་དགོས་འདུག་ར། ཨ་ནི་ག་ལོར་ད་ང་ཡིན་ན་ཡ་ཡ་ད་སོ་སོ་ཕ་མ་གཅིག་མེད་དུས་ཀ་ཛན་ཡིན་དུས་ནི་ཕ་ནི་ཁོང་ཚོ་གི་ཨེ་འགྲོ་ལ་ས་ཡ། ང་VFS ཨོ་ཕིས་ནས་གི་ཨེ་འདི་སྤུན་ཀྱག་དང་ཨེ་འདི་རོགས་པ་རུ་འགྲོ་གི་ཡོད་ན་ཡ་ཡ་ད་པུ་རུཕ་སྟོན་དགོས་རེད་ས་ཡ། པུ་རུཕ་ལ་ད་སོ་སོ་པར་ཡོད་ན་རེད། ཨ་ནི་ཀོན་ཝར་སེ་ཤན་སྐད་ཆ་བཤད་རྒྱུ་ཅིག་ཅེ་ཊི་ཅིག་སི་ཀི་རིན་ཤོཊ། ང་ད་ཡ་སྐད་ཆ་ཅིག་བཤད་རྒྱུ་ཅིག་སི་ཀི་རིན་ཤོཊ་དང་པར་དང་། ཨ་ནི་ཀ་ཛན་འགྲོ་རེད་ལབ་དུས་ཙམ་པ་ད་ཀ་ཛན་ན་རྗེས་ཕེ་མི་ལི་ཅེ་ཊི་པི་གཏོང་། ང་ལ་ཕེ་མི་ལི་ཅེ་ཊི་སྟོན་ལབ་ཟེར་ཡ། ད་ཚང་མ་ལ་ཡ་འདྲ་མི་འདྲ་ལབ་ཟེར་ར་ཡ། ད་ང་ལ་ཕེ་མི་ལི་ཅེ་ཊི་སྟོན་ལབ་ཟེར་ཡ། ཕེ་མི་ལི་ཅེ་ཊི་བྲིས། ཨ་འདི་ནས་ཡང་ཨེ་འདི་ང་ར་པཱ་ལགས་ཀྱི་ག་ལོ་རེད། ཨ་དྷར་ཀཱཌ། པཱ་ལགས་ཀྱི་གོ་ཝར་མེན་ཊི་ID། པཱ་ལགས་ཀྱི་གོ་ཝར་མེན་ཊི་ID ཀྱི་ཕོ་ཊོ་དེ་ཆ་ས། ཨ་འདི་ནས་མཉམ་དུ་ལ་ག་ལོ་རེད། ཡང་ཌི་ཀི་ལེ་རེ་ཤན་ལེ་ཊར་གཅིག་པའི་པཱ་ལགས་འགྲམ་ནས་དགོས་འདུག་ར་ཡ། ག་ལོ་རེད། འདི་བྱས་བྱེད་དོ་ག་ས། དེ་ང་འདི་བུ་མོ་དེ་ཕ་ཆུང་ང་ཡི་སྤུན་ཀྱག་འགྲོ་ཕེ་མི་ལི་ཅེ་ཊི་ནང་ད་སྤྲད་ད་བྲིས་ཡོད་ར། འདི་ག་མཉམ་དུ་ལ་ད་འགྲེལ་བཤད་ཅིག་མེད། ཨེ་ནི་ང་ཚོ་སྤུན་ཀྱག་འགྲོ་གི་རེད། ཨེ་འདི་བྱས་ནས་ལ་ནི་ཧོ་དེ་ཆ་ས། ཨ་ནི་ང་འདི་ག་ལ་ག་ལོ་སོ་སོ་ཕན་ཌི་བྱེད་དགོས་མ་ར་ཡ། ཨ་ནི་པཱ་ལགས་ཀྱིས་ད་ཨེ་འདི་ཀ་ཝ་རིང་ལེ་ཊར་འགྲོ་ཡོད་ཡ། ང་གི་དེ་མོ་ཅིག་ཡ་མ་ཊེ་རེ་ཝལ་ལ་ཅིག་གང་ཟག་ང་གི་སི་པོན་སར་བྱེད་ཀྱི་ཡོད་འགྲོ་ལ་ཨེ་འདི་མེད། ཨེ་འགྲོ་ཕྱིན་འོ་ལེ་ཊར་བསྐུར་འདུག་ར། ང་ལ་ད་འོས་མང་པོ་དགོས་རེད་ལབ་སི་ཡ་ཡ། ད་ཧ་གོ་མ་ར་ཡ། ཨ་ནི་ཐེངས་མ་ད་གཅིག་འགྲོ་ཐེངས་མ་གཅིག་འདི་ཚང་མི་འདུག་ལབ། གཉིས་ད་ཚང་མི་འདུག་ཨ་ནི་ལ་གསུམ་པ་དེ་ལ་ད་ང་ཆ་སི་ཡ་ཡ། ཁོ་རང་ཚོ་བི་སྙིང་རྗེ་ཟེར། ཨ་ནི་བྱས་ནས་ང་ལ་སྤྲད་སོང་ཡ། ཡ་དེ་སྤྲད། ཨ་ནི་འདི་བདུན་ཕྲག་གཅིག་ཙམ་འགོར་གྱི་འདུག་གཟའ་སྤེན་པ་ཉི་མ་ཕུད་ནས་ཡ། ད་གཟའ་སྤེན་པ་ཉི་མ་དཀྱིལ་མ་ལ་གབ་ཏུ་བརྒྱབ་ན་ནི་ཉི་མ་དེ་ཞིག་མང་འགྲོ། གཞན་པ་ད་ཧ་ལམ་བདུན་ཕྲག་གཅིག་འགྲོ་རྒྱུ་འགོར་གྱི་འདུག་ཡ། ཨ་ནི་ཁོ་རང་ཚོ་གི་འདི་ག་ས་ཤོག་གུ་ཅིག་བྲིས་རོགས། དེ་སོ་སོ་ཡག་པོ་བྱས་ནས་ཉར་ར་ཡ། ཤོག་གུ་དེ་ནི་ཅེག་བྱས་ཡོད་རེད། དེ་ནང་ལོགས་ལ་ཡ་ག་དུས་ཅིག་འདི་རག་གི་འདུག་ར་ད་ཀླན་ཀ་ཤོར་ལབ་འདུག་ལབ་མི་འདུག་ལབ་ནས་མེད། ཀླན་ཀ་ཤོར་འོ་དེ་ཀླན་ཀ་ཤོར་ལབ་ནས་ནི་འོ་དེ་ཉི་མ་དེ་ཕར་འགྲོ་ར། ཕར་འགྲོ། ཨ་ནི་ག་ལབ་རེད། འོ་དེ་བྱས་ནས་ངོ་དེ་བསམ་པ་ནི་ད་སོ་སོ་ད་རག་ཡོད་ན་རག་ཡོད་ར། རག་མེད་ན་རག་མེད་ར་ཡ། འོ་དེ་འདྲ་བྱས་ནས་ད་ངས་ཅི་ད་འོ་དེ་འདྲ་རོ་ཆགས་སོང་ཡ། ཨ་ནི་འོ་དེ་འདྲ་རེད་ཡ། ཨ་ནི་ཇ་པན་ལ་ད་ག་ལབ་ར་ཕར་སླེབས་དུས་བསམ་པ་ལ་ཡ་དང་པོ་མ་སླེབས་སྔོན་ནས་ཡ་སོ་སོ་ད་སང་ཉིན་གནངས་ཉིན་རོ་ཞིག་འགྲོ་ཡ་ཡིན་ན་ཉི་མ་གཅིག་སྔོན་ལ་ཡ་སོ་སོ་སིམ་ཉོས་བཞག་ན། ག་ཡིན་ལབ་ན་ད་དེང་སང་མང་ཆེ་ག་ལབ་ར་ཨི་སིམ་དང་ཕི་ཟི་ཀལ་སིམ་གཉིས་ཀ་སྔོན་ནས་ཉོས་འདུག་ཡ། སོ་སོ་ད་ལྟ་ཁ་ས་ང་ཡི་བ་ལ་ཌི་སི་ཀི་རིབ་ཤན་བོག་སི་ནང་ང་ཡི་ལིང་ཁ་བྲིས་ར། འདི་Japan Wireless for SIM ལབ་ཅིག་འདུག་ར། འོ་དེ་ང་གི་མ་འགྲོ་སྔོན་ནས་སིམ་ཉོས་ཡིན་པ། སིམ་འདི་དུ་ཨིན་ཊར་ནེཊ་ཆེ་ཉི་མ་ཉི་མ་ཅིག་པ་ཡོད་ཡ། ཉི་མ་ཉི་མ་པ་ཡོད་འདུག་ར། ཨ་ནི་ང་གི་ཨི་སིམ་ཉོས་ཡིན་པ། སྔོན་ནས་ཉོས་ཡིན་པ། ཨ་ནི་མར་སླེབས་པ་ད་གནམ་ཐང་ཁོ་རང་ཚོ་གནམ་ཐང་ནང་ལོགས་རང་ལ་འདི་ཕ་གི་ལ་གནམ་ཐང་བེད་ཕྱི་ལོགས་མ་ཐོན་སྔོན་ནས་ཐོན་ཚོང་ཁང་འདི་ཡོད། ཕ་གི་ལ་སིམ་ཅིག་ཁོ་ཚོ་བང་སྒྲིག་གི་ཡོད་འདི་ཡོད་རེད། ཁོ་ཚོ་རང་འགྲོ་ར། ཨ་ནི་ཨི་སིམ་འདི་ཨེག་ཊི་ཝེ་ཊི་བྱེད་རོགས་ད་ལབ་ན་ཁོ་རང་ཚོས་བྱེད་ཀྱི་འདུག་ཡ། ཨ་ནི་ཕི་ཟི་ཀལ་སིམ་ཡིན་ན་ཡང་ཁོ་རང་ཚོ་ཕ་གི་ལ་བང་སྒྲིག་ནས་ཉོས་འདུག་ར། ཨ་ནི་མཉམ་དུ་ལ་ཕ་གི་ལ་ག་ས་དེ་ནས་མ་འགྲོ་སྔོན་ལ་ཡ་མཉམ་དུ་ལ་འདི་ག་ང་ཚོ་ཞིག་ཨི་མི་གྷི་རེ་ཤན་པོ་རོ་སེ་སི་ཡ་ལས་སླ་པོ་ཆགས་ཡ་ཆེད་དུ་ཡ་ཡང་འདི་Visit Japan Web ལབ་ནས་ཡང་གྱང་ང་ཅིག་འདུག་ར། འོ་དེ་གྱང་གི་ར། འོ་དེ་པུ་ར་གྱང་། བར་ཀོཌ་ཅིག་ར། འོ་དེ་བར་ཀོཌ་དེ་སོ་སོ་སེབ་བྱས་ནས་བཞག་བྱས་ནས་གནམ་ཐང་ནས་མར་གནམ་གྲུ་ནས་མར་ཐོན་ཚར་ནས་ད་ཨི་མི་གྷི་རེ་ཤན་པོ་རོ་སེ་སི་ལ་ཕར་འགྲོ་དུས་ཙམ་པ་ཨ་ནི་ག་ལབ་རེད། བར་ཀོཌ་དེ་སི་ཀེན་བྱས་འདུག་ར། ག་ལབ་ན་འདི་ན་པུ་ར་སོ་སོ་སྔོན་ནས་ཨིན་ཕོར་མེ་ཤན་གང་ཚང་བྲིས་ཚར་ཡོད་ར། ཨ་ནི་ད་དེ་སྟབས་བདེ་པོ་ཆགས་ཡ་བྱས། འོ་དེ་བྱས་ར། ཨ་ནི་ད་ང་ཡིན་ན་ང་ཡི་འདི་ངའི་བརྙན་ཐུང་ནང་ཅིག་བཤད་གི་ར་གི་ག་ལབ་རེད། ཨའི་སི་དེ་ལ་ང་ལ་ཏིས་ཅིག་ང་ལ་ལོགས་ཀ་བཞག་སོང་ལབ་ས་ཡ། ཁོ་ཚོ་ག་ལབ་ན་ཨའི་སི་ད་ཕ་གི་ལ་སླེབས་མཁན་མང་པོ་མེད་དུས་ཞེ་དྲག་ཧ་གོ་གི་མི་འདུག་ཡ། ལོགས་ཀ་བཞག་ཨ་ནི་རྗེས་ནས་ཁོ་ཚོ་གི་བོད་པ་ཡིན་འགྲོ་ལབ་ར། ཨ་ནི་ཡང་ཁོ་རང་ཚོ་གི་འདི་བྱེད་འགྲོ་འདུག་ར། ཨ་ནི་ཁོ་སེམས་ཁྲལ་བྱེད་དགོས་མི་འདུག་ལབ་ར། ཨ་ནི་ད་ལྟ་ཨ་ནི་ཧོ་ཕ་གི་ལ་ད་མང་ཆེ་ཊེག་སི་དེ་ཚོ་གོང་ཆེན་པོ་རེད་ད་ཡ། ཊེག་སི་དེ་ཚོ་གོང་ཆེན་པོ་རེད་ལབ་དུས་ཙམ་པ་ལ་ཨ་ནི་ག་ལབ་རེད། མེ་ཊོ་ནི་ད་སྟབས་བདེ་ཤོས་འགྲོ་རེད་འདུག་ར། ཁོང་ཚོའི་Google Map ནང་ལོགས་ལ་ང་ཚོ་ཊེ་རེན་ན་ཅིག་དེ་ཁོང་ཚོ་ད་ཡག་པོ་དཔེ་སྟོན་གྱི་འདུག་ར་ཡ། ད་ང་ད་ཡོད་ཡག་པོ་སྟོན་གྱི་འདུག་ཡ། ཁ་ཤས་ཨེ་འདི་ཡ་མ་ཁ་ཤས་ག་ལབ་རེད། ད་ཨེ་འདི་ཨིན་ཕུ་ལུ་ཨེན་སར་ཁ་ཤས་ཀྱི་ཨེ་འགྲོ་ལེ་ད་ཡ། ད་ཡང་ཨེབ་གཞན་པ་ཨེ་འདི་འདུག་ར་ཡ། ད་ཡ་སོ་སོ་སྟབས་བདེ་ལོས་ར། ང་ནི་ཕ་གི་Google ལ་ཅིག་དེ་ཡིན་ང་ཡག་པོ་སྟོན་སོང་ར་ཡ། ཨ་ནི་ཕ་གི་ལ་འོ་དེ་དུས་ཀཱཌ་ཉོས། ང་ད་སུའི་ཀ་ལབ་ས་ཡ། སུའི་ཀ་དེ་གནམ་ཐང་ནས་མ་གཏོགས་རག་གི་མ་རེད་འགྲོ་ལབ་ས་ར། ཡིན་ན་ང་སུའི་ཀ་རག་མ་སོང་ཡ། ཨ་ནི་ངེད་ཀྱི་ཕ་གི་ཁོ་རང་ཚོ་འདི་བྱེད་ས་ང་ཚོ་རི་ཅཱརཇ་བྱེད་ས་ཡིན་ད་ཡོད། སོ་སོ་རི་ཅཱརཇ་བྱེད་ས་འོ་དེར་འདུག་ར། ངས་པཱས་པོར་ཉོས་ཡོད་པ་དེ། དེ་པཱས་པོར་འདི་མེ་ཊོ་ཀཱཌ་རེད་ད། ང་བསྟན་འཛིན་བདེ་སྐྱོང་ལ་ཚིག་ད། འདི་ནང་སྒོར་མོ་30000། ད་མང་དག་ལ་30000 བླུག་ཡ། 30000 ལས་མང་བླུག་ཡ་མི་འདུག་ར། འདི་ཡོད་ཡག་པོ་ང་ཡི་འདི་ངས་ལ་ར་གི། འདི་ཀཱཌ་དེ་ན་པེ་ཤ་བླུག་ར། འདི་ཐེངས་མ་གཅིག་སོ་སོ་ཉོས་ར་པེ་ཤ་བླུག་འདི་ནས་མེ་ཊོ་འགྲོ་འདུག་འདི་ག་ལབ་རེད། ཡུ་ནི་ཀློ་ལ་ཉོ་ཆ་རྒྱག་ན་འགྲོ་འདུག་ཀོན་ཝི་ནི་ཡན་སི་སི་ཊོར་ལ་འགྲོ། ད་ཧ་ལམ་མང་ཆེ་ཚང་མ་ལ་ཡ་བེད་སྤྱོད་བཏང་ཡ་ཡོད་ཀྱི་ཚང་མ་རོ་ཅིག་ལ་འགྲོ་འདུག་ད་འདི་ག་རེ་འདི་ངས་Don Quijote ལབ་དེ་འོ་དེར་འགྲོ་མི་འདུག་བསམ་སོང་ར། གཞན་པ་མང་ཆེ་ཁ་ལག་ཟ་ས་ཟ་ཁང་ཚོང་ཁང་རྔན་པ་ཉོ་ཡ་ཅ་ལག་ཉོ་ཡ་མང་ཆེ་ཚང་མ་འགྲོ་འདུག་ར། ཡོད་སྟབས་བདེ་པོ་འདུག་ཡ་ཡ། འདི་ན་སོ་སོ་ཕ་གི་རང་ནས་ཀེཤ་བླུག་འདི་ན་འཛུལ་ར། འདི་སོ་སོ་ད་ག་ལབ་རེད། ATM ཀཱཌ་འགྲོ་ད་བེད་སྤྱོད་བཏང་ཡ་འདུག་ར། ཨ་ནི་ཧོ་དེ་འདི་རེད། ཨ་ནི་ང་ཡི་ཅིག་ད་ག་ལབ་རེད། ཇ་པན་ན་ཅིག་ད་ལྟ་ཨིན་ཝི་ཊེ་ཤན་ཀཱཌ་ལ་འགྲོ་སྟངས་ལབ་ན་ད་ང་ཨེ་འདི་བྱས་ནས་འགྲོ་ཡིན་ར་ཡ། ཡ་ཁྱེད་ཚོ་ཡང་གལ་སྲིད་ག་ལབ་རེད། ཊ་རའི་བྱས་ན་ཡང་སོ་སོ་སོ་ཡང་ཨིན་ཌི་བི་ཇུ་ལི་ཡང་ཊུ་རི་སི་ཊི་བི་ཟ་སྒང་ལ་ཨེ་འདི་འགྲོ་ན་ཡང་མེ་བི་རག་སྲིད་ར། ཧ་གོ་ཡ་མ་ར། ཨ་ནི་ཧོ་ཁ་ཤས་ཡང་ད་ལྟ་ཀ་ལུག་ལབ་ནི་ཀ་ལུག་ཡིན་བསམ་སོང་། ད་ང་དྲན་གྱི་མི་འདུག་ཀ་ལུག་རེད། ག་ན་མ་ད་ཀ་ལུག་རེད། ཨེབ་ཅིག་འདུག་ར་ཡ། ང་ཡི་ད་འདིར་བཞག་འོ་དེ་ཨེབ་དེ་ནང་ལོགས་ལ་ནི་ཡང་ཁ་ཤས་ཨེ་འདི་ད་འཁྱམ་ས་ཨེ་འདི་མང་པོ་འདུག་ཁ་ཤས་ཡང་བུ་ཀིང་སྔོན་ནས་བྱེད་ད་ཡ། ད་འོ་དེ་ཡང་ང་ད་སྔོན་ནས་བུ་ཀིང་འགྲོ་ནི་ཅེས་བྱེད་མེད་ཡ་ཡ། ཁ་ཤས་ཡང་ཅིག་ཡ་ཌི་སི་ནི་ལེན་ཌི་ད་ཨེ་འདི་རོ་ཡ་མ་འདི་བྱེད་དུས་སྔོན་ནས་བུ་ཀིང་བྱེད་ད། ཨ་ནི་ད་སོ་སོ་འདོད་པ་རེད་ཡ། སྔོན་ནས་བུ་ཀིང་བྱེད་ནའི་འགྲིག་གི་འདུག་ཨ་ནི་ཡང་མ་བྱེད་ནའི་བྱས་ནས་ཡང་ཁ་ཤས་ཁ་ཤས་ད་མ་བྱེད་ནའི་འགྲིག་ཡོད་ས་རེད་ཡ། ཨ་ནི་ཧོ་དེ་འདི་རེད། ཨ་ནི་ཇ་པན་ལ་ས་ཆ་གཙང་མ་འདུག་ས་ཆ་སེཕ་ཚོར་འདུག་ཨ་ནི་དཔེ་ཀོན་ཝི་ནེན་ཚོར་འདུག་ཨ་ནི་ཁ་ལོར་ཅ་ལག་སྙིང་རྗེ་མོ་འདི་དཔེ་མང་པོ་འདུག་ཡ། ཉོ་ཡ་ད་ཚང་མ་ཉོ་ངེས་འཕྲོད་ཡ་འདི་རེད་འདུག་ར། ཡིན་ན་ཡང་ཁ་ཅིག་ར། བ་ཇེཊ་ལས་ཀྱི་རྫུ་བ་ཆེ། ཨ་ནི་ཧོ་ཐུན་འདི་རེད། ཨ་ཡ་ཡ་ནི་གལ་སྲིད་ད་དུང་ཌའུཊ་ཡོད་ན་ཨ་ནི་ཀོ་མེན་ནང་བྲིས་ད་ར། ང་རང་ག་རེ་ཤེས་ཀྱི་ཡོད། ང་རང་ག་རེ་ཧ་གོ་གི་ཡོད། ཨ་ནི་ང་གིས་ལན་རྒྱག་ར། ཨ་ནི་ཡ་ཡིན་ན་ཁྱོད་ཚོ་གི་ད་ཁ་ལོར་ད་ཇ་པན་ན་ཅིག་བི་ཟ་ཕོམ་ད་ཚང་མ་རྒྱང་གི་ར། ག་རེ་རྒྱང་དུས་ཙམ་པ་ཡ་ཁྱོད་VFS ཨོ་ཕིས་ལ་འགྲོ་ར། ཨོ་ཕིས་ལ་འགྲོ། ཕེ་ལ་ཁོ་རང་ཚོ་ལ་སྐད་ཆ་དྲིས་ད་ར་ཡ། ཁོ་ཚོའི་སྐད་ཆ་ད་ཡོད་ཡག་པོ་ཕྱིན་ཤེས་དེ། ཨ་ནི་ཧོ་ཇ་པན་ན་ཅིག་བི་ཟ་དེ་ལ་པེ་ཤ་སྤྲད་དགོས་རེད་ཡ། ཡ་ཁོ་ཚོ་གི་སྒོར་མོ་ག་ཚོད་སོ་སོ་གལ་སྲིད་རག་ཡོད་ན་བི་ཟ་རག་ཡོད་ན་ཧོ་རག་ཡོད་ན་སྤྲད་ཡོད་བསམ་སོང་། ཁྲ་པ་ཅིག་ཏེ་སྒོར་མོ་2500་རེ་ག་ཚོད་ཅིག་ཨེ་འགྲོ་ཅིག་ལེན་གྱི་འདུག་བསམ་སོང་ཡ་ཡ། འོ་དེ་ལེན་གྱི་འདུག་ར། ནི་ཡ་འོ་དེ་དེ་ག་རང་ཡིན་ཡ་ནི། ཅིན་གལ་སྲིད་ཡང་ཌའུཊ་ཡོད་ན་ང་ལ་ཀོ་མེན་ནང་བྲིས་ན་ནི་ང་གིས་ག་རེ་ཤེས་ཀྱི་ཡོད་ན་ང་གིས་ལན་རྒྱག་གོ། ཨ་ནི་ཡ་ཡ་འོ་དེ་ག་རང་ཡིན། ཐུགས་རྗེ་གནང་།